ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་དེ་སྔོན་རྩ་དགོངས་ཞུས་པའི་གི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ད་གསང་བའི་ལས་དོན་གྱི་གཙོ་འཛིན་དེ་འདྲ་ཅིག་བསྐོ་བཞག་བྱས་པ་ཟེར་གི་རེད་བ། བསྐོ་བཞག་གསར་པ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཨ་ནི་ད་དེ་སྔོན་རྩ་དགོངས་ཞུས་ཚུལ་གྱི་གནས་ཚུལ་མང་པོ་ཞིག་ཐོན་བསྡད་པ་དེ་ཆི་རེད་ཟེར་ཙམ་པ་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་གསང་བའི་ལས་དོན་གྱི་གཙོ་འཛིན་ཟེར་ཡ་ཡོད་རེད་བ། National Intelligence ལབ་ཡ་འདིའི་གི་ངེས་སྟོན་པ། ཡང་ན་གཙོ་འཛིན་ཌའི་རེག་ཊར་ལབ་ཡ་འདིས་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་དེ་འདྲ་ཡིན་ན་ཕྱི་ཟླ་5་པའི་གི་ཟླ་མཇུག་ལ་ཨ་ནི་ཡོངས་སུ་ད་ཀྱི་གོ་གནས་ནས་མར་བབས་རྒྱུ་ཟེར་ན་རེད། ཡང་ན་རྩ་དགོངས་ཡོངས་སུ་ཞུ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་མོ་འདྲ་ཡིན་ན་སྔོན་མ་གི་ངེས་སྟོན་པ་དེ་ཡིན་ན་ཊུ་སི་ག་བཱར་ཌི་ལབ་ནས་བུད་མེད་ཅིག་རེད་དེ་ལ་རེད། དེ་མོ་གི་རྒྱུ་མཚན་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་མོ་རང་གི་ཁྱོ་ག་དེ་ལ་དམིགས་བསལ་གྱི་རུས་ཁོག་གི་ད་སྐྲན་ནད་དེ་འདྲའི་ན་ཚ་ངན་པ་bone cancer ལབ་ཡ་དེ་འདྲའི་ན་ཚ་ངན་པ་ཅིག་ཕོག་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལ་ཞབས་ཞུ་སྒྲུབ་ཀྱི་འདུག་ད་གང་ལྟར་དེ་འདྲ་གི་སྨན་གཡོག་བྱེད་རྒྱུ་ཟེར་ཡོད་ར། ད་གང་ལྟར་དེ་འདྲ་གི་འབྲེལ་བ་གི་ཐོག་ནས་རྩ་དགོངས་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་གནས་ཚུལ་འགའ་ཡང་སྤྱི་ཚོགས་ནང་ལ་གླེང་གཞི་ཆགས་ཀྱིན་པ་དེ། ཨ་ནི་དེའི་ཀྱི་དེ་འདྲ་གི་རྒྱུ་མཚན་གཙོ་བོ་མ་ཡིན་ཚུལ་ཡང་ཨ་ནི་ཀྱི་ཌོ་ནལ་ཊམ་ཕུ་གིས་ད་ཀྱི་ཆི་ཟེར་གི་རེད་གོ་ཅིག་གནོན་ཤུགས་སྤྲད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཡང་མདོར་བསྡུས་པ་ཡིན་ན་ཅིག་སྤུས་རྒྱག་ཚུལ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཨི་རན་གི་ཐོག་ལ་དམག་རྒྱག་པའི་སྐབས་སུ་ལ་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད། ད་ད་ལྟ་ཟེར་རྒྱུ་ཡོད་ལེ་མ་རེད། ད་ཨ་མི་རི་ཀ་གི་རྒྱལ་ཡོངས་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་ཟུར་པ་ཟེར་ན་འགྲིག་འདུག་བ། ཨ་ནི་མོ་རང་གི་ཡིན་ན་ཨ་ནི་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ཕུ་གི་དམིགས་ཡུལ་དང་སྐད་ཆ་བཤད་སྟངས་མང་པོ་དང་མ་འབྲེལ་བ་དང་འགལ་བ་ཆེན་པོ་གི་གནད་དོན་དེ་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་ཡིན་ཚུལ་བཤད་བསྡད་པ་རེད། མདོར་བསྡུས་པ་ཡིན་ན་ད་མོ་རང་ཨ་ནི་ཀྱི་རྩ་དགོངས་ཞུས་པའི་གི་རྗེས་ལ་ད་དེ་ལས་ཚབ་སྟེ་ཨ་ནི་ཌོ་ནལ་ཊམ་ཕུ་གིས་མི་གསར་པ་ཅིག་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ནི་ཀྱི་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་ད་གསང་བའི་ལས་དོན་གྱི་ངེས་སྟོན་པ་འདིའི་གསར་པ་དེ་བསྐོ་བཞག་བྱས་ཡོད་ཀྱི་དེ་ད་སུ་རེད་ཟེར་ཡ་ཅིག་རེད་བ། འདི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཁོ་རང་གི་མིང་ལ་བིལ་ཕུ་ཊེ་ལབ་ནས་འདི་འདྲ་ཅིག་ལབ་འདུག་ལོ་38་ཡིན་པ་དེ་འདྲ་ཅིག་བཤད་ཡོད་འདུག་དེ་ནས་ཁོ་གི་ད་དམིགས་བསལ་གྱི་ལས་ཀ་ཉམས་མྱོང་འདྲ་གཙོ་བོ་འདྲ་དེ་ཡིན་ན། ཨ་ནི་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་རྒྱལ་ནང་གི་ད་ཁོ་རང་ཚོ་གི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་ད་ལས་ཁུངས་འདི་འདྲ་གི་གཙོ་འཛིན། ད་ལས་ཁུངས་ཆེན་པོ་དེ་འདྲ་ཅིག་ཡོད་ས་རེད། ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་རེད། Federal Housing Finance Agency ལབ་ནས་འདི་འདྲ་ཅིག་ལབ་འདུག་འདིའི་གི་ཨ་ནི་གཙོ་འཛིན་ཡིན་པ་ཟེར་གི་རེད་བ། ལས་འགན་འཁུར་མྱོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདི་བཤད་གི་འདུག་དེ་ད་ཁོ་རང་གི་ཆི་ཟེར་གི་རེད་གོ་ཅིག་འདས་པའི་ནང་ལོགས་ནས་ཉམས་མྱོང་ཆེ་ཤོས། ལས་འགན་ཆེ་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ནས་མ་ཟད་པའི་གི་ད་ཁོ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་གི་ཁྲིམས་ཁང་ནང་ལོགས་ནས་ཡིན་ན་གནད་དོན་མང་པོ་ཅིག་ལ་ཨ་ནི་གདོང་ལེན་ཆེན་པོ་བྱས་ཚུལ་འདི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཚུལ་དང་། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཁ་གཏད་བྱེད་མཁན་དེ་ཚོ་ལ་ཨ་ནི་ཁོ་རང་གི་གདོང་ལེན་ཆེན་པོ་བྱས་ཡོད་ཚུལ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དུས་ཨ་ནི་ཁོ་འདྲ་ཡིན་ན་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ཧ་ཅང་གི་བློ་དཀར་བའི་གི་ཡང་ཆི་ཟེར་གི་རེད་གོ་ཅིག་མི་གཅིག་ཡིན་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་དེ་ཆི་རེད་ཟེར་ཙམ་པ་ད་ཁོ་རང་གི་ཆེད་ལས་འདྲ་ཟེར་ཡ་ཅིག་རེད་བ། ཆེད་སྦྱོང་འདྲ་ད་མི་སུ་ཡིན་ན་རིག་གནས་ཀྱི་གཞུང་དུ་རིག་གནས་ཆེད་སྦྱོང་ག་རེ་བྱེད་མིན་ཟེར་རྒྱུ་དེ་གི་ཐོག་ནས་བཤད་ཡོང་དུས་གཙོ་བོ་དེ་འདྲ་ཡིན་ན་ཁོ་གི་ད་ཆེད་སྦྱོང་དེ་འདྲ་ཡིན་ན་ཨ་ནི་ཀྱི་ཚོང་དོན་དང་འབྲེལ་བའི་གི་དམིགས་བསལ་གི་ད་ཆི་ཟེར་གི་རེད་གོ་ཅིག་ད་ཆེད་སྦྱོང་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དམིགས་བསལ་ཡ་མཚན་པ་ཅིག་དེ་ཆི་རེད་ཟེར་ཙམ་པ་ད་ཁོ་རང་གི་ཆི་ཟེར་གི་རེད་ཆེད་སྦྱོང་དེ་འདྲ་ཡིན་ན་གཙོ་བོ་དེ་དཔལ་འབྱོར་སྒང་ནས་ཡིན་པ་བྱས། དེ་ནས་ལས་འགན་གཙོ་བོ་དེ་འདྲ་ཡིན་ན་དཔལ་འབྱོར་དང་འབྲེལ་བའི་གི་གནད་དོན་ཅིག་ཆགས་བསྡད་པ། དེ་རེད་མ་གཏོགས་པའི་གི་ཨ་ནི་ཁོ་རང་ལ་ད་ལྟ་ཨ་མི་རི་ཀ་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་རྒྱལ་ཡོངས་ཀྱི་བདེ་སྲུང་དང་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཉམས་མྱོང་ག་གེ་ཅིག་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ཁོ་ལ་ཉམས་མྱོང་དེ་འདྲ་ཡོད་མེད་ལ་མ་ལྟོས་པ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ད་རེས་ཨ་ནི་ཁོ་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་གི་ཚབ་ཏུ་ད་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་ལ་གནད་དོན་གཙོ་བོ་གཉིས་འདྲ་ཅིག་ཐུག་བསྡད་པ་ད་འགའ་རེ་གི་ལབ་པ་ཡིན་ན་ཨ་ནི་དེའི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ཕྱོགས་གཏོགས་ཡིན་པའི་གི་རྒྱུ་མཚན། ཁོ་ལ་བློ་ཐག་ཉེ་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་བསྐོ་བཞག་བྱས་བཞག་པ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་དེའི་ཆི་ཟེར་གི་རེད་དགེ་མཚན་དེ་ཙམ་ཅིག་ཆེན་པོ་མེད་ཚུལ་བཤད་མཁན་ཡོད་བསྡད་པ་དེ་འདྲ་ཅིག་ཡོད་བསྡད་པ་རེད་འདུག་དེ་དང་མཉམ་དུ་གཞན་པ་ཕྱོགས་གཅིག་གི་ཡིན་ན་ ཨ་ནི་ཁོ་ད་དམིགས་བསལ་གྱི་ཨ་མི་རི་ཀ་གི་བདེ་སྲུང་གི་ད་གནད་དོན་དང་འབྲེལ་བའི་ཐོག་ནས་ཉམས་མྱོང་ཡོད་པའི་གི་དེ་འདྲ་མི་གང་ཡང་ཅིག་མིན་ཡིན་དུས། འདི་འདྲ་བསྐོ་བཞག་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་ཅིག་བདེ་སྲུང་གི་ལས་དོན་དང་འབྲེལ་བའི་ཐོག་ནས་འཐུས་ཤོར་ཆེན་པོ་འགྲོ་སྲིད་ཀྱི་ལ་ཡང་སྐད་ཆ་བཤད་ཉེན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་བསྟན་པའི་ཡོང་སང་རོ་དེ་འདྲ་ཡིན་འདུག་ཆེ།